12པ། རང་ཉིད་ཀྱི་སེམས་ནི་ང་ཚོའི་ལྷ་ཁང་དང་སྙིང་རྗེ་ནི་ང་ཚོའི་གྲུབ་མཐའ་ཡིན། 13། སྙིང་རྗེ་ཡི་ཕན་ཡོན་དང་རིན་ཐང་རྣམས་རྒྱུ་མཚན་དུ་བྱས་ནས་མི་ཞིག་ལ་སློབ་གསོ་སྤྲོད་རྒྱུ་ནི། བྱམས་སེམས་དང་སྙིང་རྗེའི་སེམས་ཁམས་ཤིག་བསྐྱེད་པའི་ཐབས་ལམ་ནུས་པ་ཅན་ཞིག་ཡིན་ཞིང་། དེ་མཚུངས་མི་གཞན་ཞིག་གིས་རང་ཉིད་ལ་བྱམས་སེམས་སོགས་སྟོན་སྐབས། སོ་སོས་ཅི་ཞིག་མྱང་གི་ཡོད་པའི་ཐོག་ལའང་བསམ་གཞིག་བྱེད་དུ་འཇུག་དགོས། 14། ཁྱེད་ཀྱིས་མཁྱེན་གསལ་ལྟར། ཐ་ན་སྐར་མ་10་དང་ཡང་ན་སྐར་མ་30་འི་རིང་ལ་གཞན་གྱི་ཆེད་དུ་སྙིང་རྗེ་དང་བྱམས་བརྩེ་བསྒོམས་ཚེ། དེའི་ཤུགས་རྐྱེན་ཉིན་གང་པོར་གནས་པ་རང་ཉིད་ཀྱིས་ཚོར་རྒྱུ་རེད། འདི་ནི་དགའ་སྤྲོ་དང་ཞི་བདེ་ཡི་བསམ་བློ་རྒྱུན་འཛིན་བྱེད་ཀྱི་ཐབས་ལམ་རེད། 15་པ། བྱམས་བརྩེ་དང་འགན་སྲུང་ཡོད་པའི་ཁྱིམ་ཚང་གི་བྱིས་པ་ཚོར་བདེ་སྐྱིད་དང་བློ་སྤོབས་ཆེན་པོ་ཡོད། དེར་བརྟེན་ཁོ་ཚོའི་འཕྲོད་བསྟེན་བཟང་ཞིང་མི་ཚེ་ཡང་རིན་ཐང་ལྡན་པ་ཞིག་ཏུ་འགྱུར་གྱི་ཡོད། བྱམས་དང་སྙིང་རྗེ་ནི་ཁྱིམ་ཚང་གི་བདེ་སྐྱིད་འདི་ལ་མེད་ཐབས་མེད་པ་ཞིག་ཡིན། 16་པ། སྙིང་རྗེ་ནི་བདེ་སྐྱིད་ཀྱི་འབྱུང་ཁུངས་རྣལ་མ་ཞིག་ཡིན་ཞིང་། གཞན་གྱི་ཕྱོགས་ལ་བྱམས་བརྩེའི་ཚོར་བ་ཉེ་བོ་ཞིག་སྐྱེས་ན། དེས་རང་ཤུགས་ཀྱིས་རང་གི་སེམས་ཞི་བར་བྱས་ཏེ། འཇིགས་སྣང་དང་དོགས་ཟོན་བསལ་ནས་ང་ཚོར་འཕྲད་པའི་འགལ་རྐྱེན་དག་ལ་གདོང་ལེན་བྱེད་པའི་བློ་སྟོབས་བསྐྱེད་པ་རེད། སྙིང་རྗེ་ནི་མི་ཚེའི་ནང་དུ་བདེ་ལེགས་མཐར་ཐུག་གི་འབྱུང་གནས་དེ་ཡིན། 17་པ། བརྩེ་བ་དང་སྙིང་རྗེ་ལ་རིགས་གཉིས་ཡོད་ཅིང་། སྙིང་རྗེ་ངོ་མ་ནི་རྒྱུ་མཚན་དང་ལྡན་པའི་བྱམས་བརྩེ་ཡིན། སྤྱིར་བཏང་གི་བརྩེ་བ་ནི་འདོད་པ་དང་ཆགས་པའི་དབང་དུ་གྱུར་པ་ཞིག་རེད། 18་པ། གཞན་བདེ་འདོད་ན་བྱམས་བརྩེ་སྒོམ། རང་བདེ་འདོད་ན་བྱམས་བརྩེ་སྒོམ། 19་པ། སྙིང་རྗེ་ནི་ང་ཚོར་ལྷན་སྐྱེས་སུ་ཡོད་ལ། འགྲོ་བ་མི་རུ་སྐྱེས་པ་མཐའ་དག་གི་ལྷན་སྐྱེས་ཀྱི་ཐོབ་ཐང་ཞིག་ཀྱང་ཡིན། སྐྱེས་པའི་ཉིན་མོ་དེ་ནས་བཟུང་ང་ཚོ་རང་གི་ཨ་མའམ་རང་ལ་ལྟ་རྟོག་བྱེད་མཁན་ཚོའི་བྱམས་བརྩེ་ལ་ཡོངས་སུ་བརྟེན་ཡོད། 20་པ། ང་ཚོ་ཐམས་ཅད་མ་ཡི་མངལ་དུ་འཚར་ནས་སྐྱེས་པ་ཡིན་པས། བྱམས་བརྩེ་ནི་ང་ཚོའི་གཞི་རྩ་ཡི་རང་བཞིན་ཞིག་ཡིན། ཨ་མའི་ལག་པ་འཇམ་པོའི་རེག་བྱ་ནས་མོ་ཡི་ནུ་མར་ཁ་སྦྱར་ནས་འོ་མ་བཞེས་པའི་བར་དུ་བརྩེ་དུང་གིས་ཁེངས་ཤིང་། བྱམས་བརྩེ་ལ་བརྟེན་ནས་ང་ཚོ་འཇིག་རྟེན་འདིར་སྐྱེས་པར་མ་ཟད། ང་ཚོའི་ན་ཆུང་གི་མི་ཚེ་ཡང་བརྩེ་བས་བསྐྱངས་ཡོད།